རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཚོང་ཁང་དང་ཟ་ཁང་ཁ་ཤས་ཀྱི་ཁྱབ་བསྒྲགས་དང་ཡང་བྱས། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་དོ་ཏྲ་ཝེ་ལབ་ཀྱི་ཡོད་རེད། དོ་ཏྲ་ཝེ་ལབ་ན་ད་སེ་ར་གི་སྒང་ལ་ཇ་འཐུང་ས་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་འདི་ལ་བསྡད་ས་ཡག་པོ་ཡོད་རེད། ད་སྒང་ནས་བསྡད་ས་ཡག་པོ་ཡོད་རེད། འོག་ལ་བསྡད་ས་ཡག་པོ་ཡོད་རེད། ཨ་ནི་གྲྭ་པ་དང་ད་མི་སྐྱ་གང་རུང་སུ་ཡིན་པ་ཡིན་ནའི་འདི་ལ་སླེབས་ཀྱི་ཡོད་རེད་བ། བྱས་ཙང་རྣམ་པ་ལྷན་རྒྱས་ཚོ་དེ་དགོང་དག་ཇ་འཐུང་ག་ཕེབས་པ་ཡིན་ན་ཧང་སང་གི་སྐྱིད་པོ་ཡོད་རེད། དེ་ང་དེ་རིང་སྒང་ལ་སླེབས་བསྡད་ཡོད། དེ་གཟིགས་དང་། དེ། ཨོ་ཧོ་ཧོ་ཧོ། བྱས་ཙང་ད་དེ་རིང་གི་བརྙན་ཐུང་དེ་རྣམ་པ་ལྷན་རྒྱས་ཚོས་ཐུགས་ལྷོད་ལྷོད་ངང་ནས་གཟིགས་རོགས་གནང་ཞུ་ཡ་ཡིན། གཞན་པ་དམིགས་བསལ་བརྙན་ཐུང་གི་ད་ཁྱད་མེད། ཟ་ཁང་དང་ཚོང་ཁང་ཁ་ཤས་ཀྱི་ཁྱབ་བསྒྲགས་དང་ཡང་བྱས། ཨ་ནི་ད་ནང་བཞིན་གྱི་ཨ་ནི་ཇ་བཏུང་ཡ་དང་ད་གེམ་དང་པོ། དེ་ཟུར་ཟུར་ཏིས་ཏིས་བྱ་ཡོད། སྤྱིར་བཏང་དེ་རིང་གནམ་གཤིས་ཡག་པོ་འདུག་མ་གཏོགས། ད་ལྟ་ཟླ་བ་འདིའི་ནང་ལོགས་ལ་ད་སྤྱིར་བཏང་གནམ་གཤིས་ཡག་པོ་ཞེ་དྲག་སྟོན་མ་སོང་། སྦེ་ལ་ཀུ་པི་ལ་ད་ལྟ་ཉི་མ་ཞེ་དྲག་ཤར་མ་སོང་། དེ་རིང་ཏོག་ཙམ་ཤར་སོང་། ད་ཡང་ད་ལྟ་ཉི་མ་དེ་འདུག་ཕྱིན་ནས་འདུག་འགྲོ་སོང་། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ། པྲིན་སི་ཐུབ་བསྟན་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་ཁྱེད་རང་གི་ཚོང་ཁང་ནང་ལ་ད་ལྟ་བྱིས་པའི་གི་སྒྲུང་དེབ་དང་ད་ག་ནང་བཞིན་གྱི་མཆོད་རྫས་རིགས་དང་མང་པོ་ཞེ་པོ་ཞིག་འདུག་འདྲ་མ་འདྲ་མ་ཡིན་པ་བྱས། ཨ་ནི་འདི་ན་སྤྱི་ཚོགས་ནང་ལ་མཁོ་སྤྲོད་ཆེན་པོ་ཡོད་པའི་ཅ་ལག་མང་པོ་ཅིག་བཞག་བཞག་འོ་འདི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ན། ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། ཐུབ་བསྟན་ཉིན་མཚན། དེ་ནས་ད་ངའི་ད་ལྟ་དེ་རབ་བརྟན་རིག་གནས་ཁང་དང་ཚོང་ཁང་ཆགས་ཡོད་ར། ད་ལྟ་དེ་དེབ་དེ་ཚོ་ཡིན་པ་ཡིན་ན་རབ་བརྟན་རིག་གནས་ཁང་གི་ངོས་ནས་པར་སྐྲུན་བྱེད་རྒྱུ་དེ་འདྲའི་ཏོག་ཙམ་ཡོད་རེད། ད་དེ་ཚོ་གཙོ་བོ་ང་ཚོ་ག་རེ་ལབ་ན་རབ་བརྟན་རིག་གནས་ཁང་གི་དམིགས་ཡུལ་གཙོ་བོ་དེ་ཟེར་ན་རེད། ཡང་ན་ང་རང་སྒེར་གྱི་དམིགས་ཡུལ་གཙོ་བོ་དེ་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གནས་ཐོག་ལས་ཀ་བྱེད་ཡ་དེ་ཡིན་ཙང་ཨ་ནི། ད་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གནས་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་ང་ཚོ་ད་བོད་ཡིག་དང་འབྲེལ་བའི་མཐུན་རྐྱེན་དེ་གལ་ཆེན་པོ་ཆགས་ཀྱི་ཡོད་ར། དེ་བྱས་ནས་རེད་རེད། ད་ང་རང་རིག་གནས་ཁང་གི་ངོས་ནས་དེབ་པར་སྐྲུན་བྱེད་རྒྱུ་གང་ལ་གང་འཚམ་ཡོད་རེད། ད་ག་ནང་བཞིན་ཡང་བོད་ནས་ཡར་གདན་འདྲེན་ཞུ་རྒྱུ་གི་ཨ་ནི་བྱིས་སྒྲུང་དང་ཡང་བོད་ཡིག་སྦྱོང་ཡ་གི་མཐུན་རྐྱེན་གང་ལ་གང་འཚམ་ཡོད་རེད། ཨ་ནི་དེ་ནས་གཞན་པ་དེ་ཚོ་ད་ང་ཚོ་མཆོད་ཆས་དང་དེ་འདྲ་རེད། ཨ་ནི་མཆོད་ཆས་དེ་ཚོ་ཆ་བཞག་པ་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་ད་ཕལ་ཆེར་ད་སྒོར་གཞས་དར་བ་ནས་འགོ་བཙུགས་ལབ་ན་འགྲིག་གི་རེད་བ། དེ་ནས་བྱས་ནས་ད་ཅིག་ང་ཚོ་བོད་ཀྱི་རིག་གཞུང་དང་ལྷག་པར་དུ་ཅིག་བོད་ཆས་དང་དེ་འདྲ་ལ་དོ་སྣང་ཤུགས་ཆེན་པོ་ཆགས་རེད་བ། རེད་རེད། ཨ་ནི་གཉིས་པ་དེ་ཡིན་ན་ད་དེང་སང་ང་ཚོ་ཕྱི་ལོགས་ལ་བཞུགས་མཁན་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ཡིན་ནའང་རེད། རྒྱ་གར་བལ་ཡུལ་ལ་བཞུགས་མཁན་ཡིན་པ་ཡིན་ནའང་རེད། སོ་སོའི་ཁྱིམ་ཚང་གི་ནང་ལོགས་ལ་བོད་པ་གི་རྣམ་པ་སྟོན་ཡ་དེ་ཅིག་ཚང་མ་དགའ་བོ་ཡོད་པ་དང་འདོད་ཡོད་པ་དེ་ཤུགས་ཆེ་རུ་འགྲོ་ཡོད་ར། དེའི་རྒྱུ་མཚན་ལ་བརྟེན་ནས་ཡང་མཆོད་ཆས་འདི་ཚོ་ཕྱོགས་གཅིག་ནས་ང་ཚོ་ད་དཀོན་མཆོག་ལ་ཕུལ་ཡ་གི་མཆོད་པ་ཡིན་པ་བྱས། ཡང་གཉིས་ནས་བཤད་པ་ཡིན་ན་ཡང་ང་ཚོ་རིག་གཞུང་རྒྱུན་འཛིན། ཨ་ནི་མི་རིགས་སོ་སོ་གི་ཡང་རྣམ་པ་མི་འདྲ་བ་ངོ་བོ་མི་འདྲ་བ་སོ་སོའི་ཁྱད་ཆོས་དེ་གསལ་པོ་སྟོན་ཐུབ་ཡ་གི་ཨ་ནི་གནས་སྟངས་དེ་འདྲ་ཡོད་པ་ཡིན་ཙང་། ཨ་ནི་འདི་ཚོ་ཕྱོགས་གཅིག་ནས་ཚོང་བྱས། གཉིས་པ་དེ་རིག་གཞུང་རྒྱུན་འཛིན་དང་དེ་འདྲའི་ཐོག་ལ་ཕན་ཐོགས་ཡོད་པ་ཡིན་ཙང་ཨ་ནི་ངས་འདི་བཞག་ཡ་ཆགས་ཀྱི་ཡོད་རེད། གཞན་པ་ཨ་ནི་ཡང་ང་ཚོ་ཡང་བོད་བཟོ་བང་འཇུག་དང་རྒྱན་ཆ་དང་ཅིག་དེ་འདྲའི་ཅ་ལག་ཏོག་ཙམ་ཏོག་ཙམ་ཡོད་རེད། ད་དེ་ཚོ་ཚང་མ་ཕྱོགས་གཅིག་ནས་ཁོ་ཚོང་བྱས། གཉིས་ནས་རིག་གཞུང་རྒྱུན་འཛིན་བྱས་ཅིག་ཕ་ཕན་སེམས་ཕན་དེ་འདྲའི་འདྲ་ཅིག་ཆགས་ཡོད་པ་ཡིན་ཙང་། ད་ལྟ་ངས་འདི་ལ་དུས་བྱས་ནས་བཤམས་བསྡད་ཀྱི་ཡོད་རེད། ལགས་སོ། ད་འདི་ལ་ད་ལྟ་བར་དུ་མི་ཚོ་ད་ཅིག་ཡོད་ར། ད་སྦེ་ལ་ཀུ་པི་ལ་གཞིས་ཆགས་པའི་མི་དེ་ཚོ་བྱིས་སྒྲུང་ལ་ད་བྱིས་སྒྲུང་དང་ད་ག་ནང་བཞིན་གྱི་ད་ང་ཚོ་སྐྱབས་མགོན་རིན་པོ་ཆེས་བརྩམས་བཞག་རྒྱུ་བོད་དང་བོད་མིའི་གི་མགྲིན་ཚབ་ཏུ་ད་ག་ནང་བཞིན་གྱི་སྒྲུང་དེབ་མང་པོ་འདུག་ཨ། དེ་ཚོ་ལ་དོ་སྣང་ག་འདྲ་ད་ཤུགས་ཆེན་པོ་གནང་གི་འདུག་པས། ག་འདྲ་འདུག་ཨ་ནི་ད་དེ་ཁྱོད་རང་གཏུབ་རྒྱག་ན་འགྲིག་གི་རེད། ད་ཁྱོད་མཇུག་མ་གཏུབ་ན་འགྲིག་གི་རེད། ཨ་ནི་ད་བྱིས་སྒྲུང་དེ་ཚོ་ལ་དོ་སྣང་གང་ལ་གང་འཚམ་ཡག་པོ་འདུག་ད་འདི་པ་གཞིས་ཆགས་ལ་བསྡད་མཁན་ལས་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་གི་ནི་བྱིས་སྒྲུང་ལ་ཏོག་ཙམ་དོ་སྣང་ཡག་ག་ཡོད་བཟོ་འདྲ་འདུག་ཨ་ནི་ཁོང་ཚོའི་བྱིས་སྒྲུང་ཕར་ལ་བསྐུར་ཡ་མང་པོ་ཡོད་རེད། ཡང་ཁོ་ཚོ་འདི་པ་ཡོང་ནས་ཉོ་མཁན་མང་པོ་འདུག་དེ་བྱེད་དུས་ཨ་ནི་ཅིག་དེང་སང་ད་ཕྱི་ལོགས་ལ་ནུབ་ཕྱོགས་ལ་འཚར་ལོངས་བྱུང་བའི་ཕྲུ་གུ་དེ་ཚོ་དཀའ་ངལ་ཅིག་ག་རེ་ལབ་ན། ད་ཕ་གི་གི་ཤེས་ཡོན་དང་ཅིག་སྐད་ཡིག་དེ་ཚོ་གང་ལ་གང་འཚམ་ཡག་པོ་ཆགས་ཀྱི་ཡོད་པ་ཡིན་ནའང་། སོ་སོ་རང་གི་ངོ་བོ་མཚོན་བྱེད་ཀྱི་སྐད་དང་ཡི་གེ་དེ་བརླག་འགྲོ་ཡག་གི་ཉེན་ཁ། མ་ཤེས་པའི་ཉེན་ཁ་དེ་འདྲ་ཡོད་པ་ཡིན་ཙང་། ཨ་ནི་ཡང་ཅིག་བོད་ཀྱི་སྐད་ཡིག་ཐོག་ལ་དོ་སྣང་ཤུགས་ཆེན་པོ་ཅིག་དང་གསར་བ་ཅིག་སླེབས་ཀྱི་ཡོད་པ་ཡིན་ཙང་། ཨ་ནི་བྱིས་སྒྲུང་དང་ཨ་ནི་བོད་ཡིག་སྦྱོང་ཡག་གི་ཅིག་མཐུན་རྐྱེན་རྩེད་ཆས་རེད། ད་ག་ནང་བཞིན་དེབ་རེད། དེ་ཚོ་ལ་ཡིན་པ་ཡིན་ན་ཡང་དོ་སྣང་ཤུགས་ཆེན་པོ་འདུག་ཨོ་ལགས་སོ། རབ་བརྟན་ལགས་ཐུགས་རྗེ་གནང་། ཚབ་བོད་ཡིག་ནང་ལ་འདུག་སླེབས་ཚར་ཤག་དེ་ར། བསྒྱུར་ཚར། མགྱོགས་པོ་ཞིག་བསྒྱུར་སོང་དེ། རབ་བརྟན་ལགས་ལ་ཚོང་ཁང་ཙམ་མ་ཟད་ཟ་ཁང་འདུག་ཨ། ཟ་ཁང་དེ་བས་ཅིག་ངོ་སྤྲོད་གནང་རོགས་བྱེད་དང་། དེ་ཟ་ཁང་ནང་ལོགས་ལ་ཞལ་ལག་ག་རེ་ག་རེ་ཡོད་རེད་རོ། འདི་ཅིག་ངོ་སྤྲོད་གནང་རོགས་བྱེད་དང་། ཨ་ནི་ཟ་ཁང་དེ་སྒོ་ཕྱེ་ནས་ད་ཟླ་བ་3་ཙམ་འགྲོ་གི་ཡོད་ར། ཨ་ནི་ད་ཟླ་བ་4་འགྲོ་གི་ཡོད་རེད། ཨ་ནི་ཟ་ཁང་ཚོང་ཁང་གཉིས་ཀ་མཉམ་དུ་སྒོ་ཕྱེ་རྒྱུ་རེད། རབ་བརྟན་རིག་གནས་ཁང་ནང་གཉིས་ཡོད་ར། ད་ཟ་ཁང་འདི་ནང་ལོགས་ལ་གཙོ་བོ་ང་ཚོ་ད་ནམ་རྒྱུན་བོད་པ་ཚོ་ཟ་དེ་ཁ་ལག་མང་ཆེ་བ་ཡོད་རེད། ཨ་ནི་འབྲས་ཚོད་མ་རིགས་ཆ་ཚང་མ་ཡོད་རེད། ད་འབྲས་ཚོད་མ་རིགས་ཆ་ག་རེ་རག་དགོས་ན་ཚང་མ་རག་གི་རེད། ཨ་ནི་ཤ་ཡོད་ཤ་མེད་གཉིས་ཀ་རག་གི་རེད། ཨ་ནི་མོག་མོག་དང་ཐུག་པ། ཨ་ནི་ཐུག་པ་རིགས་ཆ་ག་རེ་དགོས་ན་རག་གི་རེད། ཐུག་པ་རིགས་འདྲ་མི་འདྲ་མང་པོ་ཡོད་ར། ཨ་ནི་མོག་མོག་ལ་རིགས་འདྲ་མི་འདྲ་མང་པོ་ཡོད་ར། ཚང་མ་རག་གི་རེད། ཨ་ནི་ད་འདི་ནང་ལ་ཕག་ཤ་དང་བྱ་ཤ་རག་གི་མ་རེད། གཞན་པ་ཨ་ནི་ཤ་ཡོད་ཤ་མེད་ཀྱི་ཁ་ལག་ག་རེ་དགོས་ན་ཚང་མ་རག་གི་རེད། ལགས་སོ། ཁ་ལག་གང་ལ་གང་འཚམ་ཡག་པོ་ཡོད་རེད། ཨ་ནི་མི་དེ་ཚོས་ཁ་ལག་དཔེ་ཡག་པོ་འདུག་ལབ་གི་འདུག་ལགས་སོ་ལགས་སོ། ཁ་ལག་ནང་ལོགས་ལ་བླུག་ཡག་སྨན་སྣ་ཡིན་ན་རེད། སྣུམ་ཡིན་ན་རེད། ཅིག་ཚང་མ་གོང་ཡག་ཡག་དང་གོང་ག་རེ་གོང་ཆེ་ཆེ་རེད། བེད་སྤྱོད་གཏོང་གི་ཡོད། ཨ་ནི་འབྲས་ཡིན་པ་ཡིན་ན་རེད། ཚང་མ་ཡག་པོ་ཡོད། ལགས་སོ། ཨ་ནི་ཐུགས་རྗེ་གནང་རབ་བརྟན་ལགས། ཡ་ཡ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཡུ་ཊུབ་ཟེར་བ་དཔེ་ཡག་པོ། ཨ་ནི་ཁོ་ལྟ་མཁན་འདི་ཚོ་གིས་ཁོ་ལ་ཨ་ནི་རྒྱབ་སྐྱོར་བྱེད། སབ་སི་ཀ་རེབ་བྱེད་ཡ། ཤེར་བྱེད་ཡ། ཨ་ནི་ཁོ་ལ་ཨ་ནི་འོག་ལ་མཆན་བྲིས་ཡ། ད་ཇུས་འགོད་བྱེད་ཡ། ཚོགས་ཞུགས་བྱེད་ཡ། ཨ་ནི་ཕར་ཚུར་ཨ་ནི་འོག་ལ་མཆན་བྲིས་ཡ། ཚང་མ་གིས་ཨ་ནི་ཁོ་ལ་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། རབ་བརྟན་རིག་གནས་ཁང་གི་ད་ལྟ་དཔེ་དེབ་དང་། འདི་གཅིག་པུ་རེད་མི་འདུག་ད་དཔེ་དེབ་དང་ད་ལྟ་ག་རེ། མཆོད་རྫས་རིགས་དང་རྒྱན་ཆ་རིགས་གཅིག་པུ་རེད་མི་འདུག་ད་དུང་འདི་ལ་རབ་བརྟན་ཟ་ཁང་འདུག་རབ་བརྟན་ཟ་ཁང་འདུག་ར། དེ་ཟ་ཁང་ནང་ལོགས་ལ་འདི་ནས་ཡ་གཅིག་སྟོན་ཆོག་པ་གྱིས་ཞུ་ཡ་ཡིན། ཟ་ཁང་། རབ། ད་ང་དེ་རིང་ཀོ་རན་ཤོབ་ལ་སླེབས་ཡོད། ཀོ་རན་ཤོབ་ལ་ནི་གས་མི་འདུག་གས། ག་རེ་ནི། མིག་ཤེལ་ད་ད། རེད་རེད་རེད། སློབ་གྲྭ་ཕྲུ་གུ་ཚོའི་མིང་འདོགས་འདྲ་རྒྱུ། ཉི་མ་ཉི་མ་ཀོ་རན་ཀེ་སེཊ་འདྲ་བོ་ཞིག་དར་གི་ཡ། རེད་རེད་རེད། ཀོ་རན་པར་དང་ཀོ་རན་ཌྲ་མ་ཡེ་དར་ས་ཡོད། རེད་རེད་དེ། པར་པར་དེ་འདྲ་ཡོད། པར་དང་ཀེ་སེཊ་ཡེ་དར། དེ་ནས་ཨ་ནི་མིང་ལ། ཅུ་ཅུ་རང་ཀོ་རན་རེད་ལབ་གོ་མ་ར། ཀོ་རན་ཅ་ལག་ཤི་མ་ཞིག་དར་ས། རེད་རེད། ཨ་ནི་མིང་འདོགས་ར། ཨ་མ་ཉི་མ་ཊེབ་འདི་དག་ཀུན་ཅོ། འདི་ཊེབ་འདི་དབྱིངས་ཡོད་ད་ར། ཉི་མ། ཞུ་ར་འདི། རེད་རེད། རེད་རེད། འདི་ལ་ཡོད་ད་ཀི་ལིབ་དང་ཆ་ཚང་དེ། དེ་བ་ད་ད། ཀི་ལིབ་དང་ཚང་མ་འདི་ལ་ར། ID card དང་། ཞབས་ཏི་ཙི་ཏི། དེ་ལས་ནིལ་པོ་ལིཤ། यहाँ पे थोड़ा सा धूप दिया है, क्योंकि अभी थोड़ा 10 मिनट, 5 मिनट जैसे धूप देता है, उसके बाद फिर बारिश स्टार्ट होता है, शुरू होता है। यहाँ पे गिरेंगे। आज थोड़ा सा हिंदी के जा। देखो, अभी मेरा हस्बैंड का यूट्यूब में देखने वाला लोग को, सबको मेरे तरफ से नमस्कार। आज यहाँ पे मौसम थोड़ा सा अच्छा है। ओए! ཡག་པོ་བྱོས། ཡག་པོ་བྱོས། ཡག་པོ་བྱོས་དང་། ད་རྡོ་དྲ་བེ་ལ་འགྲོ་གི་ཡིན་ལ། अभी हम लोग यहाँ पे जा रहे हैं। अभी यहाँ से पीने जाते हैं। यहाँ पे है हम लोग का घर। यहाँ पे अभी हम लोग का घर का आसपास रास्ता बहुत खराब हो गया इधर, रास्ता बहुत खराब हो गया। हम लोग साइड का घर है, साइड में। यहाँ से जाते हैं हम लोग का स्कूल का स्टार्ट होता है। अभी हम लोग चलते हैं यहाँ रास्ता में, खिड़की में, रास्ता में काम कर रहे हैं। यहाँ से हवा तो थोड़ा ऊपर देते। यहाँ का हवा बहुत थोड़ा सा तेज है। अभी थोड़ा दूर गया, अभी थोड़ा ये मौसम खराब हो गया। देखो यहाँ पे आप लोग देख सकते हैं यहाँ का नज़ारा लोग। इधर पहाड़। अभी मैं यहाँ पे कैमरा पकड़ा हुआ हूँ, ये मेरा हस्बैंड जो यहाँ पे। दोड्डावाई का बॉस। दोड्डावाई का बॉस नहीं है। नहीं, बॉस तो नहीं। चाय दुकान का आदमी है। चाय दुकान आदमी। आओ, चाय पियो, अच्छे से चाय। हाँ। चाय वाला। आज मौसम कैसे? मौसम बहुत अच्छे हैं। अच्छे है ना? भैया, बहुत अच्छे। बहुत अच्छे। देखो। चाय मौसम बहुत अच्छे है। हाँ। चाय पीने का बहुत अच्छा है मौसम। हाँ, हाँ, हाँ। एक पीने का आदमी दो पीते हैं, अच्छे से बनाते हैं। हाँ, हाँ, हाँ। आओ जल्दी जल्दी। कितना पीता है? आओ। 10। 10 नहीं है, एक और दो। རྒན། གསོལ་ཇ་མཆོད་པ་ཕེབས་པས། ལགས་ལགས། ये बसवराज का वाइफ, वाइफ का नाम उषा रानी। उषा रानी। उषा रानी की चाय दे देखो। वाओ, मौसम का चाय। मेरे अच्छे भैया। चैनल में सब्सक्राइब मास्टर अच्छे। इधर क्लियर नहीं आते, इधर आते हैं। मास्टर अच्छे। अच्छा है, बहुत अच्छा है। आप कैसे हो? ओए, बहुत अच्छे मास्टर। अच्छा, ठीक है, ठीक है। क्या समाचार, ठीक है ना? समाचार नहीं है। नहीं है। बारिश आते है, हवा आते है, समाचार यही है। बहुत हवा है ना। आजकल मौसम खराब हो गया। बहुत अच्छे है। ओ, क्या है? दूध। अंदर में जाओ, अंदर में। दूध है। दूध, दूध बोलो। ओ। འོ་མ། འོ་མ་བསྐོལ་བཞག་འདུག་འོ་མ་བསྐོལ་འདུག་བ་ཕྱུགས་འོ་མ། བ་ཕྱུགས་འོ་མ་दूध। वाह, वाह, वाह। दूध। བ་ཕྱུགས་འོ་མ། བ་ཕྱུགས་འོ་མ་བསྐོལ་འདུག་བ་ཕྱུགས་འོ་མ། वाह, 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 वाह। इधर से, इधर से देखो। ये दूध। दूध, འོ་མ། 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 वाह, वाह। ए गुरुजी, गुरुजी का फोटो। बुद्ध का फोटो, अंबेडकर का फोटो। अम्बेडकर का फोटो। अम्बेडकर क्यों? क्यों? अंबेडकर। अम्बेडकर क्यों रखा है? हम रखा। क्यों? हम भगवान है, अंबेडकर हम भगवान है। भगवान है? हाँ, अंबेडकर हम भगवान है। अच्छा। हाँ, डॉक्टर बी are Ambedkar हम डॉक्टर भगवान। बी are Ambedkar, Ambedkar, हाँ। या, अंबेडकर माई, हाँ। गॉड। गॉड। अंबेडकर my God. Smart बहुत लगते हैं। हाँ। བཏུང་ནས་བསྡད་དེ། ཇ་བཏུང་ནས་བསྡད་དེ། རྣམ་པ་ལྷན་རྒྱས་ཟས་དང་ཇ་བཏུང་ནས་བསྡད་དེ་ཡོད་དེ། ཇ་བཏུང་ནས་བསྡད་དེ་ཡོད། བཀྲ་ཤིས་བདེ་ལེགས་ལ་ད་ཕར། ཨོ་ད་ཇ་བཏུང་ནས་བསྡད་དེ་ཡོད། རྣམ་པ་ལྷན་རྒྱས་ཚོ་དེ། ཇ་བཏུང་ནས་བསྡད་དེ་ཡོད། ཧ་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 ཧ། དེ། ཇ་བཏུང་ནས་བསྡད་དེ་ཡོད། དེ། དེ། པྲིན་སི་ཐུབ་བསྟན་ནས།